ད་ང་ཚོས་ག་རེ་བཟོས་རེད་ལབ་ན། བཀྲ་ཤིས་རྟགས་བརྒྱད་བཟོས་རེད། ཁྱེད་རང་ག་རེ་འདུག་ལབ་ཡིན་ད། ད་ག་རེ། ངས་ད་དེ་ཟེར་སྐོར་རེད་ཤག सबसे सुंदर ये है, ये। आज का सबसे सुंदर ये होगा। ये किसने बनाया? ये वाला। ངེད་ཚོ་མ་རྣམ་པ་ཚང་མ་ཡ་ལ་ཞོགས་པ་བདེ་ལེགས། ངེད་ཚོ་ཁྱེད་རྣམ་པ་ཚང་མ་སྐུ་གཟུགས་ཇི་ལྟར་ཡོད་པའི་རེ་སྨོན་འདུན་ཞུ་གི་ཡིན། ང་བསྟན་འཛིན་ཡོང་ཡིན། ད་ང་ཚོ་གི་ལས་ཀ་དེ་ཆུ་ཚོད་8་པ་ནས་འགོ་བཙུགས་ཡོད་རེད་ཤག་ད་ལྟ་ང་ཚོ་ང་དང་ངའི་རྩིས་འགྲོ་ཆེ་ཕ་གི་ལ་ཞོགས་ཇ་ལེན་ག་སླེབས་ཡིན་ར། དེ་རིང་གི་བརྙན་ཐུང་དེ་ད་དཔེ་ཡག་པོ་ཞིག་ཨ་ནི་ཚང་མ་ལ་དཔེ་སྤྲོ་བྱུང་བའི་དང་དཔེ་ཡག་པོ་ཆགས་ཡོད་པའི་རེ་བ་ཡོད། དེ་འདྲ་བོ་ཞིག་གི་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་བྱེད་རོགས་གནང་། ད་ང་དེ་ལ་དེ་ཞོགས་ཇ་ལེན་ག་སླེབས། ཞོགས་ཇ་ཚང་མ་ད་དེ་ཚོ་རྒྱབ་ནས་བཞག་ཤག་ད་དེ་ལ་བག་ལེབ་འདུག་ཇ་འདུག་ཨ་ནི་དེ་ཞོགས་ཇ་ལ་མཉམ་དུ་ཟ་ཡ་བག་ལེབ་མཉམ་དུ་ཟ་ཡ་དེ། मैं लेके आया। इसके अंदर अब हम बनाएंगे मार्को, फिर सेप्टा बनाएंगे। अच्छा। पानी डाल के। ང་གི་དེ་ཆེན་པོ་འདུག་ར། ཁྱེད་རང་ག་རེ་འདུག་ལབ་ཡིན་ད། ད་ག་རེ། ངས་ད་དེ་ཟེར་སྐོར་རེད་ཤག་ད་ང་ཚོ་ཤེས་ད་ཧ་མ་སོང་ག་ནས། གསར་པ་རེད། ད་ང་ཚོ་ནང་གང་ཅི་ཤེས་ཤེས་ས་མ་རེད་ཅི། ད་དེ་ཡིན་དུས་སྐབས་སུ་དེ་རིང་གི་ཐེངས་དང་པོ་གི་ད་ཅེ་ལེན་ཇི་ག་ནས་འདྲ་བོ་ཆགས་ཀྱི་ཡིན་ན་ཅ། རྣམ་པ་ཚང་མ་ཨ་ནི་གཟིགས་རོགས་གྱིས། ཨ་ནི་ཐེངས་དང་པོ་གཟིགས་ཀྱི་ཡིན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་། དེ་བ། བག་ལེབ། I think this is སྒོ་ང་། འདི་ག་རེ་རེད། སྒོ་ང་ཡིན་བསམ་གི། ཝེ་སྒོ་ང་རེད་ཤག་ཇམ་ལེ་འདུག་ཇམ་ལེ་འདུག་ཇམ་ལེ། ཇམ་ལེ། ཇམ་ལེ། དེ་ཡིན་ཅུང་རེད་ཤག་དེ་ཅིས་རེད་ཤག་ཅིས་རེད་ཤག་དེ་ལ་ཇ་འདུག་ཇ་རེད་ཤག་ང་ཇ་རེད། དེ་ག་རེད། ཏན་ཏན་ཏན། ད་ང་ཚོ་ཞོགས་ཇ་བཏུང་ཚར་སོང་། ཨ་ནི་ད་ཡང་བསྐྱར་བསྡད་ས་དེ་ཡང་བསྐྱར་བསྐྱར་དུ་ཡག་པོ་བྱས་ནས་བཟོས་ཡིན། ད་ང་ཚོ་སྟོན་དགོས་ར། ཁ་ཟས་བཟོ་གི་འདི་ཚོ་ག་རེ་བྱེད་ཀྱི་འདུག་ད་ག་ཡ། ད་ཁ་ཟས་བཟོ་གི་འདུག་དེ་ག་རེད། ཀུང་ཀུ་ཨམ་ཅོག་ཀུང་ཀུ་ཨམ་ཅོག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་རེ། ཡ་ཡ། རྗེས་ལ་ཐུག་གོ་ལོ། ང་ཚོ་ཡང་ཕ་གི་རྩིབ་ལ་སོང་བ་དང་། ང་ཚོ་ཡི་ཁྱིམ་མཚེས་ཁ་ཟས་བཟོ་གི་ཚང་མ་འགོ་བཙུགས་ཚར་ཤག་ད་དུང་ཡང་ང་ཚོ་དེ་ད་ལྟ་ཡང་གྲ་སྒྲིག་བྱེད་ཚར་ཡོད་མ་རེད། འགོ་བཙུགས་ཡོད་མ་རེད། བསྡད་ས་དང་ཨ་ནི་ཞོགས་ཇ་བཏུང་ཚར་སོང་། བསྡད་ས་གྲ་སྒྲིག་བྱེད་ཚར་སོང་། ད་ང་ཚོ་ག་རེ་བྱེད་ཀྱི་ཡོད། ལ་ང་ཚོ་ད་ལྟ་དེ་ཏར་པལ་དགོས་འདུག་ར། ཤོག་གུ་སྔོན་པོ་དེ། དེ་སྒང་ལ་ཨ་ནི་རྩིབ་ཏོ་བཟོ་ཡ་དེ། ཨ་ནི་ཤོག་གུ་སྔོན་པོ་རག་གི་མི་འདུག་གལ་སྲིད་ཁྱོད་ཚོ་ཤོག་གུ་དཀར་པོ་ཤོག་གུ་སྔོན་པོ་དེ་ར་སྦྱིན་པ་བཏང་ཡིན་སྤྲོད་ན་བཏང་འགྲིག་ས་རེད། སྦྱིན་པ་བཏང་ཡིན་སྤྲོད་ན། ཚོན་ཚོན། དེ་ལ་ཡག་ཤོས་ག་རེ་འདུག་བས། ཆུ་གྲང་མོ་དེ་དེ་ག་རང་འདུག་ར། ཆུ་ཡ། ཆུ་ཚ་བོ་དེ་ག་རང་འདུག་དོ། ཕ་གི་གང་གི་ཟེར་འདུག་ར། གི་ཟེར་མི་ཁ་ཤས་ཤེལ་སྒོ་ལ་ལྟ་ཡ་འདུག་ལག་པ་འདུག་ཤོད་ཤོད་འདུག་ར། དེ་ད་ལོ་ང་ཚོ་ད་ཚོད་དེ་ལ་མཐུན་རྐྱེན་ཆ་ཚང་ཚང་ཞིག་ཡག་པོ་འདུག་ད་ང་ཚོ་ལེའུ་དང་པོ་ལ་ག་རེ་བྱས་རེད་ཤག་ལབ་ན། ད་མར་ཚང་མ་བྲེས་ར། ཨ་ནི་དེ་ཚང་མ་ཚོན་དང་ཨ་ནི་ཆ་ཚང་དེ་དེ་ནས་བྱས་རེད་ཤག་ཚན་དང་པོ་དེ་ཚར་སོང་། དེ་དང་པོ་དེ་ག་རེ་རེད་ལབ་ན། མར་ཀོ་བྱས་ནི་དེ་ཚོན་བཏང་ཡ་རེད། ད་ད་དེ་སོ་སོ་ག་རེ་རེ་ཁྱེར་འགྲོ་རེད། སོ་སོ་ཁྱེར་འགྲོ་རེད། སོ་སོ་ད་གཅིག་གཉིས་གསུམ་བཞི་ལྔ། ཨ་ནི་འདི་ད་འདང་གི་ཡོད་ན་ཧ་མ་སོང་། མ་འདང་ན་ང་ཚོ་སོ་གི་སོ་གི་བྱས་རེད་ད། ག་རེ་བཟོ་གི་འདུག་ལབ་ན་ཚོགས་པ་བཟོ་གི་འདུག་ག་རེ་བྱས་ན་ད་དེ་ན་རྩེབ་དྲ་གི་པར་བཏང་དགོས་ར། ཨ་ནི་ད་ང་ཚོ་ག་རེ་བཟོ་ཡ་རེད་ལབ་ན་འདི་རྩེབ་དྲ་བཟོ་ཡ་རེད་ད། ཨོའི་གཅིག་ཟ་སྟ། གཅིག་སྤྲད་དེ། ད་རྩེབ་དྲ་བཟོ་ཡ་རེད་ད། ཁ་དོག་ཚོན་མདོག་དེ་ནི་མང་པོ་འདུག་11་འདུག་11་ཡ། ཨ་ནི་ང་ཚོ་ད་ཞེ་དྲག་བཟོ་ཤེས་མེད། ཐེངས་དང་པོ་རེད་དེ། ཚོན་དེ། ག་བ་ལས་མི་འདུག་ར། ད་ང་ཚོ་ཇ་བཏུང་ཡ་རེད། ནི་དེ་ཅི་ནི། ང་ཚོ་ནི་ཀོ་ཚོ་ཡ་རེད། རྩེབ་དྲ་བཟོ་ཡ་རེད་ད། ཀེག་ཁྱེར་སོང་། ཝའོ། ད་ང་ཚོ་བཟོ་ཡ་གི་འགོ་བཙུགས་ཚར་སོང་ར། ད་ང་ཚོ་བསྟན་ཡ་མེད་ར། ཨ་ནི་བཟོ་ཚར་ནས་བསྟན་ཡ་རེད་ད། བསྟན་མེད་ས། ལྟད་མོ་འདི། ལྟད་མོ་ལ། ངས་བལྟས་མེད་ར། ད་ང་ཚོ་དང་པོ་བཟོ་གི་ཡོད་ར། ཐེངས་དང་པོ། ཨ་ནི། སུ་ཡག་ཤོས་འདུག་ལྟ་དགོས་ར། ང་ཚོ་བཞི་གིས་ལྟ་དགོས་རེད་འདི། ང་ཚོ་བཞི་ར། ཁོང་ཚོ་ད་ཡོད་པ་རེད་ར། ང་ཚོ་བཞི་ཡིན་ད། ང་རང་ཚོ་གསར་པ་བཞི་ཡིན་ད། ད་ང་ཚོ་གཅིག་བཟོ་གི་ཡོད་ད། དང་པོ་ག་རེ་བཟོ་ཡིན། དེ་ན་ཡག་པོ་ཅིག་བསྟན་ལ་བས། དེ་ལ་མོ་གི་བསྟན་སོ་དེ་ནི་རེད་ད། ད་ང་གི་ད། ཨ་མ་ང་ད་མེད་དོ། ང་རྗེས་ལ་བཟོས་ཤིག་མ་བསྟན་མེད། དེ་འདྲ་ཆགས་སོ་ད་ད། ཁ་ལག་ཟ་ག་འགྲོ་རེད། ཨ་ནི་ད་མེ་ཏོག་ནི་ཞེ་དྲག་བཟོ་ཚིག་མ་སི་ད་དང་པོ་ར་ཐེངས་དང་པོ། ཨ་ནི་ད་ད་དེ་འདྲ་རེ་ཆགས་སོ་ད། དེ་སྙིང་རྗེ་ལ་ལ་མ། ཡག་པོ་བཟོ་ཤག་བས། ད། ཝའོ་ཝའོ། ཝའོ། ཁ་ལག་དེ་འདི་ཡག་པོ་འདུག་ད་ད་ནི། ཁ་ལག་བཟོ་མཁན་རེད། ཁ་ཟས་བཟོ་མཁན་རེད། ཁ་ལག་ད་དེ་ད་ཁ་ལག་སྙིང་རྗེ་བོ་བཟོ་འདུག་ཨ་སི་སྙིང་རྗེ་བོ་ལ་ཡོད་འདུག་ཝའོ། ཞིམ་མདོག་ཁ་པོ། ཞིམ་མདོག་ཁ་པོ་བཟོ་འདུག་ཨ། ཞིམ་མདོག་ཁ་པོ་བཟོ་ཤག་ད་ང་ཚོ་ཁ་ལག་ཟ་ག་འགྲོ་ཡ་ཡིན། ཁོ་ཚང་མ་ཁ་ལག་ལེན་ཚར་ཤག་ད་དེ་ལ་ཁ་ལག་འདུག་ཕིང་འདུག་ཨ་ལུ་སུ་སུ་འདུག་བྲོ་ཀོ་ལི་འདུག་ཨ་ནི་འདི་ག་རེ། བེ་གན། ས་ལཌ། མ་ཤི་རུམ། ཨ་ནི་དཱལ་འདུག་དེ་སི་པིན། ད་ང་ཚོ་ག་རེ་བཟོས་རེད་ལབ་ན། བཀྲ་ཤིས་རྟགས་བརྒྱད་བཟོས་རེད། ང་ཡང་། ཁྱེད་ར། བཀྲ་ཤིས་རྟགས་བརྒྱད་ནང་ལ་གསེར་ཉ་གཟིགས་པོ་གཟིགས་པོ་བཟོ་ཡ་རེད། ཨོ་ཀྱེ་གསེར་ཉ་གཟིགས་པོ། གསེར་ལ་ལྟ་གོ་ལོ། ང་ཚོ་གསེར་ཉ་ཡག་པོ་ཆགས་ཀྱི་ཡོད་ན་ཆགས་ཀྱི་མེད་ན་མེ་ཏོག་ནི་ཁྱད་མཚར་ཅིག་ཆགས་སོང་ད། ཡག་པོ་ཅིག་ཆགས་པ། This is our dough to make the བུང་གམ་ཇོ། Donkey ears. Donkey. Donkey ears. Donkey ears. ཨ་ཆ། Hello guys, welcome to my channel. Subscribe ལས། ངས་ཅི་བཟོ་ག་ཅི་ཡིན་པ་ད་ད། དེ་འདྲ་ཆགས་སོང་། པ་ཏྲ་བཟོ་ཤེས་མི་འདུག་དེ་འདྲ་མ་ག་རེ་བཟོ་གི་དེ་ལམ་སྟོན་ད། དེ་མི་འདུག་ཟེར་གི། དེ་མི་འདུག་ད་ལྟ་ཕ་གི་བི་ཟི་ཞུ་རེ་ཞུ་ད། ད་ཕ་གི་ལ། ཨ་འདྲ་སེ་ལམ་ག་རེ་བཟོ་གི་དེ་འདྲ། བཟོ་ཤེས་མི་འདུག་དམ་བསྟན་མི། པེན་པུ་རི། པ་ཏྲ་བཟོ་ཡོད། པ་ཏྲ་ཨེ། ང་དེ་འདི་བཟོ་གི་ཡོད། ད་ད། དེ་ག་རང་དཀའ་ལས་ཁག་སོང་། ཅང་ཅང་ན་ཐབས་ཆག་ཅིག་དེ་འདྲ་བཟོ་ཤེས་སོང་། དེ་མ་བུ་ཏི་ཀ་མེན་ཏོ་ཨེ། མེན་ཏོ་ནི། क्या है? བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད ये। हाँ जी। यहाँ से सब सुंदर ये है ये। आज का सबसे सुंदर ये होगा। ये किसने बनाया? कौन सा वाला? ये वाला। मैंने, मैंने। हमने बनाया। यूट्यूबर है, यूट्यूबर है हमारे गाँव का। ये किसने बनाया? ये थोड़ा सुंदर है बोला। अच्छा, ये जो सही, सही चुना है। उसके बाद ये किसने बनाया बोला? कृष्णा मुने। ये सुंदर है। Also hello। इन्हें अच्छा तो नहीं है, also ऐसा। उसका और दिखाओ बोला। पेमला मुझे ये कौन सा लिया आपने बोला ना? टच तो है ना, ऐसा बनाया देखो। और नहीं है बोला, फिर नहीं है बोला, और नहीं है बोला। ये किस किसने बनाया? हम सब ने। सबने कहाँ बनाया? चार बनाया है। वे छाई तमाशा। बना रहे हैं, अभी कहाँ, कहीं? ये किसने बनाया बोला? ये मैंने बनाया। ये अच्छा, थोड़ा अच्छा है बोला। ये कितना नंबर देना है? ये 10 out of 50 में से कितना नंबर देना है? 50 में दो दे दो। दो तो नहीं है। 30 होगा। 30 नहीं है। हो गया, 10 से दो। ये थोड़ा ये पट्टा, पट्टा थोड़ा ये किसने बनाया? पट्टा खराब है बोला, पट्टा खराब है बोला। नाम तो कितना ही खराब बनाया। ये नंदा किसने बनाने वाला है? कहाँ जा रहे? ढोल की तरह। ये सांप की तरह जा रहे हैं। ये नंदा किसने बनाया? ད་ང་ཚོ་ཡ་ད་གུང་འདི་ཆགས་སོང་ད། བར་སེང་ཆགས་སོང་། མི་ཁ་ཤས་དཔེ་སྙིང་རྗེ་བཟོ་ཤག་ད། ཝའོ། སུས་བཟོ་ཡིན་ས་རེད་དེ་ནང་། ངས་འདི་སྙིང་རྗེ་དེ། འདུག་ད་ང་ཚོ་ཆགས་སོང་། ད་ཆུ་ཚོད་6་པ་སེམས་ར་འདུག་ཡ། དེ་རིང་གི་ད་ང་ཚོ་ག་ཚོད་བཟོ་ཡིན་ལབ་ན་ང་ཡི་དེ་གསུམ་བཟོ་ཡིན་ཡ། ང་རང་གསུམ། དེ་ད་དེ་དེ་འདྲ་ཆགས་སོང་། དེ། ཁ་ཤས་གཉིས་བཞི་ཚར་ཡོད་རེད། ང་ད་བཀྲ་ཤིས་དར་གྱི་གཉིས་ཚར་ཚར་ཡིན་ཟེར་ར། ཨ་ནི་དེ་ཡིན་ན་ཞེ་དྲག་ཡག་པོ་ཆགས་མ་སོང་ད། གཉིས་པ་རེད། གཉིས་པ་བཀྲ་ཤིས་དར་གཉིས་པ་ཐེངས་གཉིས་པ་དེ་རེད། ཨ་ནི་ཁོ་ཚོ་དཔེ་ཡག་པོ་ཆགས་སོང་ཡི་འདུག་ད། བཀྲ་ཤིས་དར་བཟོ་ནི་དེ་རིང་ཚོར་སྣང་ག་འདྲ་འདུག་ ཚོར་སྣང་ག་འདྲ་འདུག་ཚོར་སྣང་། བཀྲ་ཤིས་རྟགས་བརྒྱད། དེ་ཧོན་དཔེ་དཀའ་ལས་ཡོད་པ། མི་བཀྲ་ཤིས་རྟགས་བརྒྱད་བཟོ་ཤེས་མཁན་དེ་ཚོ་དཔེ་མཁས་པ་ཡིན་པ་ཧ་གོ་ཡོད། བཟོས་བསྡད་ཡོད་ད་གང་ཞིག་མེ་ཏོག་ག་ཚོད་ཟིན། དེ་རིང་ད་དེ་ལས་གསུམ། གསུམ་ཟིན་པས། ད་ང་ཚོ་ག་རེ་ཆ་བཞག་ད་གནས་སྟངས་འདི། ད་ཁྱེད་ག་ཚོད་ཟིན། བཀྲ་ཤིས་རྟགས་བརྒྱད་གསུམ་པ་རེད། འདི་གསུམ་པ། གསུམ་པ་ར། བཀྲ་ཤིས་རྟགས་བརྒྱད་མེད། ང་མེ་ཏོག་རྐྱང་རྐྱང་བཀྲ་ཤིས་རྟགས་བརྒྱད་ཅི་ཡང་བཟོ་མེད། བཟོ་མེད། ཨོ་བསྟན་སྒྲོལ་མ། བཀྲ་ཤིས་རྟགས་བརྒྱད་འདི་གཉིས་པ་རེད། གཉིས་པ་རེད། ཨོ། ད་ང་གི་བཀྲ་ཤིས་རྟགས་བརྒྱད་གཉིས། ཨ་ནི་འདི་པད་མ་ལྷ་མོ་གིས་འདི་དཔེ་བལྟས་བཏང་ནས་བཟོས་ཡིན་པ། ངས་ད་ང་རང་གི་ཀ་ལར་ཚོན་མདོག་འདི་ཏོག་ཙམ་ཁག་ཁག་བཟོས་ཡིན། བཀྲ་ཤིས་ལྷ་མོ། བཀྲ་ཤིས་ལྷ་མོ་ཟེར། པད་མ་ལྷ་མོ་གིས་འདི་དཔེ་སྙིང་རྗེ་ཆ་བཞག་ར། ད་གིན་ང་དེ་འདྲ་བ་ཅིག་བཟོས་ཡིན་ར། ད་ལྟ་ཏོག་ཙམ་ཁག་ཁག་བཟོས་རེད། འདི་ཚོ་དཔེ་ད་ཡག་པོ་མི་འདུག་ད་དེ་འདྲ་ད་བཟོ་ཚར་གྱི་མ་རེད་བསམ་སོང་། ད་ཉི་མ་ཕྱེད་ཀ་ནས་ང་ཚོ་བཟོ་ཡོད་རེད། མང་པོ་བཟོ་ཚར་སོང་། ག་ཚོད་བཟོ་ཚར་ཤག་15་ཚར་དེ། 15་མ་རེད་པས། 20་ཚར་ཤག་ལགས་སོ། བཀྲ་ཤིས་རྟགས་བརྒྱད་ག་ཚར་ཤག་བཀྲ་ཤིས་རྟགས་བརྒྱད་ག་ཚོད་ཚར་སོང་། བརྒྱད་དགུ་ཚར་ཤག་ལགས་སོ་ར། བཀྲ་ཤིས་རྟགས་བརྒྱད། ཨ་ནི་བཀྲ་ཤིས་རྟགས་བརྒྱད་20་སྐོར་ལགས་སོ། སང་ཉིན་བར་དུ་ད་ཚར་ས་རེད། བཀྲ་ཤིས་རྟགས་བརྒྱད་དེ། ད་ང་ཚོ་ཚར་སོང་ར། ཁོ་ཚོ་ལ་ཨ་ནི་ད་ཚུར་ཟིན་འགྲོ་འདུག་འོ་དེ་ཅི་ང་ཡང་བསྐྱར་བཟོ་ཡ་མེད། ག་ཅན་ཕྱེད་ཀ་ལྷག་ནས་ཕྱེད་ཀ་ཤར་ན་འགྲོ་དགོས་རེད། སང་ཉིན་ཁོ་ཚོ་ལ་ཏོག་ཙམ་རོགས་པ་བྱེད་ཀྱི་ཡོད། མོ་ལ་ཨ་ནི་ཟླ་བ་དང་ཨ་ནི་ག་རེ་ཉི་ཟླ་ཉི་མ་བཟོ་ཡིན། མོ་ཡིས་ད་ལྟ་ཡང་ང་ལ་ཉ་བཟོ་རོགས་བྱེད་ལབ་སོང་། ཉ། ད་ང་ཉ་བཟོ་གི་ཉ། ཉ་པིང་ཀ་ལར་བཟོ་གི་ཡོད། སིང་སྐྱ། ཨོ། དགོང་དག་ཆུ་ཚོད་12་བར་དུ་བཞེངས་ཡ་ཡིན་ལབ་ཀྱི་འདུག་ར། ཧང་སང་ཡ་དངོས་གནས་བཙུམ་དེ་འདྲ་རེད་ཤག་ལས་ཀ་བྱེད་ཡ་ཡིན་ན། དེ་རིང་གི་ཚོར་བ་ག་འདྲ་འདུག་དེ་རིང་གི་ཚོར་བ་ལབ་དང་། ཚོར་བ་ག་ལབ་ར། ང་དང་ཤོས་ད་ལྟ་བར་དུ་ཀ་ཡོན་ཁོ་རང་བཞེངས་མྱོང་མེད་ར། ནི་རྐང་གཅིག་བཟོ་ཐུབ་ཀྱི་ཡོད་ཀྱི་མ་རེད་བསམ་སོང་། ཡིན་ན་ཡང་དེ་རིང་མེ་ཏོག་གསུམ་བཟོས་ཡིན། ཨ་ནི་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། དེ་རིང་དེ་འདྲའི་མང་པོ་ད་བརྙན་ཐུང་བཟོ་ཐུབ་མ་སོང་། ཡིན་ན་ཡང་གང་ཐུབ་ཐུབ་བཟོས་ཡིན། གང་ཞིག་ན་ང་ཚོ་ལས་ཀ་དཔེ་མང་འདུག་ར། འོ་འདི་ག་ལ་ད་ཐེངས་དང་པོ་ཡིན་འདི་སྐབས་ལ་ཨ་ནི་མགྱོགས་པོ་མགྱོགས་པོ་བཟོ་ཐུབ་མི་འདུག་ཨ་ནི་ཡིན་ན་ཡང་ང་ཚོ་གསུམ་བཟོས་ཡིན། དེ་རིང་ངས་མེ་ཏོག་གཅིག་ཨ་ནི་བཀྲ་ཤིས་རྟགས་བརྒྱད་གཉིས། ཡིན་ན་ཡག་པོ་དེ་འདྲ་ནི་ཆགས་མ་སོང་། ཚང་མ་ལ་མཉེས་པོ་བྱུང་བའི་རེ་བ་ཡོད། སང་ཉིན་མཇལ་ཡོང་།